ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ལེ་ཚན་འདི་སྙན་སྒྲོན་ཞུ་མཁན་སློབ་སྟོན་པ་ཚུལ་ཁྲིམས་རྡོ་རྗེ་ཡིན། ཁྱེད་རྣམ་པ་ཚོ་སླར་ཡང་འདིར་ཕེབས་པ་ལ་དགའ་བསུ་དང་འཚམས་འདྲི་གྲངས་མེད་ཞུ། འོ་ལགས་སོ། ཨ་ནི་ད་དེ་སྔོན་ལ་ང་ཚོས་ད་དེང་སང་ད་ང་ཚོ་ད་ལོ་འཁོར་རྒྱུགས་སྤྲོད་ཆེན་མོ་གཏོང་དང་གཏོང་བཞིན་པའི་སྒང་རེད། ད་ལོ་འཁོར་རྒྱུགས་སྤྲོད་ཆེན་པོ་ལྔ་ཡོད་པ་ནང་ནས་དང་པོ་དེ་མཐའ་གྲུབ་རེད། ད་དེ་ཡོང་དུས་དེ་རིང་ང་ནི་ཏོག་ཙམ་ཅིག་གུ་ཡངས་པོ་ལྷོད་ལྷོད་འགྲོ་ཅིག་རེད། དེ་ལྟ་སྟབས་བསྟུན་བྱས་ནས་ངས་དེ་རིང་ཁྱེད་རྣམ་པ་ཚོ་ལ་ཨ་ནི་ཁ་སང་སྔོན་མ་ཨ་ནི་དགེ་བ་བཅུ་ངོ་སྤྲོད་ཞུས་ཡིན། ད་དེ་གི་ལྡོག་ཕྱོགས་མི་དགེ་བ་བཅུ་དེ་དེ་རིང་ཁྱེད་རྣམ་པ་ཚོ་ལ་མདོར་བསྡུས་ཀྱི་སྒོ་ནས་མ་ཨ་ནི་ངོ་སྤྲོད་ཞུ་ཡ་ཡིན། དེ་ཡང་ཅིག་གོ་བདེ་བོ་ཁ་གསལ་བོ་ང་རང་གི་ལས་སླ་བོ་གི་ཐོག་ནས་གང་ཤེས་ཤེས་དེ་ནི་ཁྱེད་རྣམ་པ་ཚོ་ལ་ཞུ་ཡ་གི་འབད་བརྩོན་བྱེད་ཡ་ཡིན། འོ་ལགས་སོ། ཨ་ནི་ད་དུས་ཚོད་མང་པོ་བཀག་མ་དགོས་པ་བྱས། འོ་ད་འདིར་ད་དང་པོ་མི་དགེ་བ་བཅུ་ཟེར་མཁན་དེ་ག་རེ་ལབ་པ་ཡིན་ན། ནི་ང་རང་ཚོ་ད་ཅིག་ནི་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ནི་ཡིད་ཀྱི་མི་དགེ་བ་གསུམ་བཅས་དེ་རྣམ་པ་བཅུ་པོ་དེ་ལ་ནི་མི་དགེ་བ་བཅུ་ཟེར་དགོས་རེད། འོ་ད་འདི་ང་ཚོ་ཁ་སང་དགེ་བ་བཅུ་ག་ཅིག་ད་ལྡོག་ཕྱོགས་དེ་ཆགས་དགོས་རེད། འདི་རེད། ནི་ད་མི་དགེ་བ་བཅུ། ད་དང་པོ་ལུས་ཀྱི་མི་དགེ་བ་གསུམ་ཟེར་མཁན་དེ་ག་རེ་ལབ་པ་ཡིན་ན། ང་རང་ཚོ་གི་སྲོག་གཅོད་པ། ནི་མ་བྱིན་པ་ལེན་པ། མི་ཚངས་པར་སྤྱོད་པ། འོ་འདི་གསུམ་པོ་དེ་ལ་ནི་ང་རང་ཚོ་གི་ལུས་ཀྱི་མི་དགེ་བ་གསུམ་ཟེར་དགོས་རེད། ད་འདི་གསུམ་ཡོད་པ་ནང་ནས་ནི་དང་པོ་ང་རང་ཚོ་ནི་སྲོག་གཅོད་པ་ཟེར་བ་དེ་ག་འདྲའི་འདྲ་བོ་ཅིག་ལ་ལབ་དགོས་ཡོད་རེད་ལབ་པ་ཡིན་ན། ད་ང་རང་ཚོ་གི་ད་སེམས་ཅན་སྲོག་ཆགས་ཟེར་དགོས་ར། སེམས་ཅན་སྲོག་ཆགས་ཆེ་ཆུང་ག་འདྲའི་འདྲ་བོ་ཅིག་ཡིན་ན། ད་སྲོག་གི་དབང་པོ་ཕར་མེད་པ་བཟོ་བ་དེ་ལ་ང་རང་ཚོ་སྲོག་གཅོད་པ་ཟེར་དགོས་རེད། ད་ང་ཚོ་ག་འདྲ་རེད་ཟེར་ན། ང་རང་ཚོ་གི་ད་ཅིག་ད་རྔོན་པ་ཟེར་དགོས་རེད། རྔོན་པ་ལ་སོགས་པ་གི་ད་ང་ཚོ་ཤ་བ་ལ་སོགས་པ་བསད་ཡ་ཡོད་པ་དང་། དེ་ག་ནང་བཞིན་གྱི་ཅིག་ད་ཅིག་ང་རང་ཚོ་གི་ད་དེང་སང་ཅིག་ད་མང་པོ་ཅིག་འདུག་ཨ། འོ་ད་དེ་ཚོ་ཟེར་བ་གང་ལྟར་ཀྱང་ད་སྲོག་གཅོད་པ་སྲོག་གཅོད་པ་ཟེར་བ་དེ་ག་རེ་ལབ་དགོས་རེད་ཟེར་ན། ཕར་བསད་པ་དེ་ལ་ཟེར་དགོས་རེད། ག་རེ་བསད་པ་དེ། སེམས་ཅན་བསད་པ། སེམས་ཅན་ད་ཆེ་ཆུང་ག་འདྲའི་འདྲ་བོ་ཅིག་བསད་པ་ཡིན་ན། འདི་ལ་ག་ལབ་དགོས་རེད། སྲོག་གཅོད་པ་ལབ་དགོས་རེད། ད་གཉིས་པ་མ་བྱིན་པ་ལེན་པ་རེད། ད་མ་བྱིན་པ་ལེན་པ་ཟེར་བ་དེ་ག་འདྲའི་འདྲ་བོ་ཅིག་ལ་ལབ་དགོས་ཡོད་རེད་ཟེར་བ་ཡིན་ན། འདི་ང་རང་ཚོ་གི་གནས་གཅིག་གཞན་གྱི་དངོས་པོ་ཕ་གི་ཕ་རོལ་པ་གི་གནང་བ་མ་སྤྲད་བཞིན་དུ་ད་དུང་ང་རང་ཚོ་གི་ཅིག་ནི་ཡར་འཁྱེར་འགྲོ་ཡ་དང་། དེ་ཡང་དངོས་པོ་ད་ཅིག་ཆེ་ཆུང་རིན་གོང་ཆེ་ཆུང་ག་འདྲའི་འདྲ་བོ་ཅིག་ཡིན་ན། སྐད་ཆ་མ་དྲིས་ནས་ང་རང་ཚོ་རྐུ་མ་རྒྱག་ནས་འཁྱེར་འགྲོ་བ་ཡིན་ན། འདི་ལ་མ་བྱིན་པ་ལེན་པ་ཟེར་དགོས་རེད། ད་གང་ལྟར་ཀྱང་མ་བྱིན་པ་ལེན་པ་ཟེར་ཡ་དེ་རྐུ་མ་རྒྱག་པ་ཞིག་གི་དོན་རེད། དེ་ཡང་རྐུ་མ་རྒྱག་འོང་དུས་ང་རང་ཚོ་ཡིན་ངེས་པར་དུ་ནི་པེ་ཤ་འབུམ་འབུམ་མ་ཡིན་པ་བྱས། ཅིག་ད་སྒོར་མོ་5 10 20 ད་དངོས་པོ་ཆེ་དྲགས་ཆུང་ཆུང་ག་འདྲའི་འདྲ་བོ་ཅིག་ད་ཅིག་ཨ་ནི་མ་དྲིས་ནས་ད་སོ་སོ་གནང་བ་མེད་བཞིན་དུ་འཁྱེར་འགྲོ་བ་ཡིན་ན། འདི་ལ་ག་རེ་ལབ་དགོས་རེད། མ་བྱིན་པ་ལེན་པ་ལབ་དགོས་རེད། ད་གསུམ་པ། ད་འདི་རེད། མི་ཚངས་པར་སྤྱོད་པའམ་ཡང་ན་ལོག་གཡེམ་ཡང་ལབ་གི་རེད། ད་མི་ཚངས་པར་སྤྱོད་པ་ཟེར་མཁན་དེ་ད་ག་འདྲའི་འདྲ་བོ་ཅིག་ལ་ལབ་དགོས་ཡོད་རེད་ལབ་པ་ཡིན་ན། ད་ང་རང་ཚོ་གི་ད་ཅིག་བུད་མེད་ལོ་ཆུང་ཆུང་བུད་མེད་སོ་སོ་གི་འདོད་པ་མེད་བཞིན་དུ། ནི་ང་རང་ཚོ་བུད་མེད་བགྲོད་བྱ་མ་ཡིན་པ་འདི་ཚོ་ལ་སོགས་པ་ལ་ང་ཚོ་ད་ལོངས་སུ་སྤྱོད་ཡ་ཅིག་ཡོད་ལ། འོ་འདི་ལ་ནི་ང་རང་ཚོ་གི་མི་ཚངས་པར་སྤྱོད་པ་ཟེར་དགོས་རེད། ནི། འོ་ད་འདི་འདྲ་བོ་གསུམ་པོ་དེ་ལ་ག་རེ་ལབ་དགོས་ལབ་ན། ལུས་ཀྱི་མི་དགེ་བ་གསུམ་པོ་ཟེར་དགོས་རེད། འདི་འདྲ་བོ་གི་ད་ལུས་ཀྱི་མི་དགེ་བ་གསུམ་པོ་དེ་ཡང་ག་བ་ལ་བརྟེན་ནས་བྱུང་བཞག་པ་རེད་ལབ་པ་ཡིན་ན། གཙོ་བོ་ང་རང་ཚོ་གི་ད་དུག་གསུམ་གྱི་ད་དུག་གསུམ་དེ་ལ་བརྟེན་ནས་ནི་ཕར་ཅིག་ད་ནི་བྱུང་བཞག་ཆོག་རེད་ཟེར། འདི་རེད། ད་གཉིས་པ། ད་ངག་གི་མི་དགེ་བ་བཞི་རེད། ད་ངག་གི་མི་དགེ་བ་བཞི་དེ་ག་རེ་ག་རེ་རེད་ལབ་པ་ཡིན་ན། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། འདི་བཞི་པོ་དེ་ལ་ནི་ང་རང་ཚོ་གི་ད་ངག་གི་མི་དགེ་བ་བཞི་ལབ་དགོས་རེད། དང་པོ་ད་རྫུན་ཟེར་བ་དེ་ག་འདྲའི་འདྲ་བོ་ཅིག་ལ་ལབ་དགོས་རེད་ལབ་པ་ཡིན་ན། ང་རང་ཚོ་གི་ཧ་གོ་བཞིན་དུ་ང་རང་ཚོ་གི་ད་ཅིག་སྐད་ཆ་བདེན་པ་མ་བཤད་ནས་ཕར་ཅིག་མི་ལ་མགོ་སྐོར་བཏང་ཡག་གི་སྒོ་ནས་བཤད་ཡ་བྱེད་པ་འདི་ལ་རྫུན་ཟེར་དགོས་རེད། ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད་ད། ད་ཅིག་དཔེ་བཞག་པ་ཡིན་ན། འདི་ནས་ཕར་འགྲོ་བ་ཡིན་ན་ལམ་ཁ་མེད་བཞིན་དུ་ཧ་གོ་གོ་གིན་གོ་གིན་ད་དུང་འདི་ནས་ལམ་ཁ་ཡོད་རེད་ཟེར་ནས་ང་རང་ཚོ་གི་མི་དེ་ཚོ་ཕར་མངགས་བཞག་བྱེད་པ། ཨོ་ད་འདི་ཚོ་འདྲ་བོ་ལ་ཟེར་དགོས་རེད། རྫུན་ཟེར་དགོས་རེད། ད་འདི་ང་རང་ཚོ་གི་ད་སྤྱིར་བཏང་ད་སྤྱི་ཚོགས་སྦུག་ལ་འདི་འདྲ་རེད། ད་ང་རང་ཚོ་རྫུན་མ་བཤད་ནས། སྐད་ཆ་དྲང་བདེན་གྱི་སྒོ་ནས། གནས་ལུགས་ཀྱི་སྒོ་ནས་བདེན་པ་བཤད་མཁན་གྱི་ད་གང་ཟག་འདྲ་བོ་ཅིག་ཡིན་ན། ཆོས་དང་འཇིག་རྟེན་གཉིས་ཀར་གྱི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན། མི་དེ་ཚོ་ཡིད་སྨོན་ཤོར་འགྲོ་གི་རེད། ཡིད་དུ་འོང་འགྲོ། ཡིད་དུ་ད་འོང་བའི་གི་གང་ཟག་ཆགས་འགྲོ་གི་རེད། འདི་ཡིན་དུས་ང་རང་ཚོ་གི་རྫུན་ཟེར་མཁན་དེ་ང་རང་ཚོ་མི་དགེ་བའི་ལས་ཆགས་ཀྱི་རེད། གང་ལྟར་ཀྱང་འདི་ཚོ་དེ་ང་རང་ཚོ་གི་བླང་བྱ་མ་ཡིན་པ་མ་ཨ་ནི་སྤང་བྱ་ཆགས་ཀྱི་རེད། འདི་རེད། ཨ་ནི་ད་གཉིས་པ་དེ་ལ་ཕྲ་མ་རེད། ཕྲ་མ་ཟེར་མཁན་དེ་འདི་རེད། ང་རང་ཚོ་གི་ད་ རོགས་པ་ནང་ཕན་ཚུན་གྱི་བར་ལ་ལས་ཀ་འདྲ་བོ་ཅིག་བྱུང་བ་ཡིན་ན་ཡང་། ཅིག་ཁོ་ལས་ཀ་ད་ལས་འདོད་མེད་ནས་ཅིག་ནད་པ་རྫུན་མ་ལ་སོགས་པ་དེ་ཡ་དང་ཅིག་ག་རེ་ཟ། ད་ནད་པ་རྫུན་མ་ལ་སོགས་པ་དེ་ནས་ད་ང་རང་ཚོ་གི་རོགས་པ་བར་གྱི་ལས་ཀ་དེ་མ་བྱེད་པ་ལ་སོགས་པ་བྱེད་པ། ད་དེ་ཚོ་ལ་ང་རང་ཚོ་གི་ཕྲ་མ་ཟེར་དགོས། ད་གང་ལྟར་ཀྱང་ང་རང་ཚོ་གི་ཨ་ནི་གྲོགས་པོ་བར་དེ་ལ་ང་རང་ཚོ་གི་ཅིག་མ་བི་འདྲ་བོ་དང་དེ་འདྲས་ལ་སོགས་པ་བྱེད་ཡ་ཆེད་དུ་ད་དེ་ཚོ་ལ་ནི་ཕྲ་མ་ཟེར་དགོས་རེད། ད་གསུམ་པ་དེ་ལ་ཚིག་རྩུབ་རེད། ཚིག་རྩུབ་ཟེར་མཁན་དེ་ག་འདྲས་འདྲ་བོ་ཅིག་ལ་ལབ་གི་རེད་ཟེར་བ་ཡིན་ན། ང་རང་ཚོ་གི་ད་རྣ་བ་ལ་མ་འགྲོ་བའི་གི་ད་གཏམ་འཆལ་ལ་སོགས་པ་བཤད་ཡ་བྱེད་པ་དེ་ལ་ཚིག་རྩུབ་ཟེར་དགོས་རེད། དེ་ཡང་ག་འདྲས་འདྲ་བོ་ཅིག་རེད་ལབ་པ་ཡིན་ན། ནི་ང་ཚོ་ག་རེ་ཟེར་བ། ད་དཔེ་བཞག་པ་ཡིན་ན་དེང་སང་དུས་ཚོད་དེ་སྤྱི་ཚོགས་ནང་ལ་ང་རང་ཚོ་གི་མིང་ཡོད་མཁན་ཡོད་མཁན་མིང་མ་བོས་ནས་མིང་འདོགས་ལ་སོགས་པ་བོས་ནས་ཕར་ཅིག་མིང་འདོགས་ལ་སོགས་པ་བོས་བྱེད་པ། ད་དེ་ཚོ་ཐམས་ཅད་ག་རེ་ཚིག་རྩུབ་ཆགས་དགོས་རེད། ང་རང་ཚོ་གི་མིང་འདོགས་ལ་སོགས་པ་བོས་འོང་དུས་ཕ་རོལ་པོའི་གི་མི་གི་ད་རྣ་བ་དེ་ལ་ང་རང་ཚོ་གི་ག་རེ་ཟ། རྣ་བ་དེ་ལ་ང་རང་ཚོ་གི་ཡིད་དུ་འོང་གི་མ་རེད། ཡིད་དུ་མི་འོང་བ་བྱེད་ཀྱི་རེད་བ། ད་དེ་ཚོ་ལ་སོགས་པ་དེ་ལ་ཚིག་རྩུབ་ཟེར་དགོས་རེད། འདི་རེད། ད་བཞི་པ། ང་རྒྱལ་རེད། ང་རྒྱལ་ང་རྒྱལ་ཟེར་བ་དེ་ག་འདྲས་ཟེར་ན། ང་རང་ཚོ་གི་ད་ཅིག་ཆོ་མི་ཆོ་གི་སྐད་ཆ་རྐྱང་རྐྱང་བཤད་བསྡད་ཡ་ཅིག་འདུག་ཨ། ད་དོན་སྙིང་མེད་པའི་གི་སྐད་ཆ་བཤད་ཀྱི་འདུག་ཨ། ད་དེ་ཚོ་རེད། ད་དོན་སྙིང་མེད་པའི་གི་ད་དོན་དག་གང་ཡང་མེད་པའི་སྒོ་ནས་ང་རང་ཚོ་གི་ད་གཏམ་འཆལ་ལ་སོགས་པ་བཤད་བསྡད་ཡ་ཅིག་བ། ཁོ་མ་ཡིན་ན་ཡིན་མདོག་མདོག་བྱས་ནས་ང་རང་ཚོ་གི་ཅིག་ད་ག་ཟེར་བ་རེད། ད་འུར་སྒྲ་འདྲ་བོ་ལངས་ནས་བཤད་བསྡད་ཡ་ཅིག་བ། ད་དེ་ཚོ་ག་རེ་ད་ང་རྒྱལ་རེད། འོ་ད་དེ་ད་བཞི་པོ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ངག་གི་མི་དགེ་བ་བཞི་ལབ་དགོས་རེད། ད་གང་ལྟར་ཀྱང་གོང་དུ་ནི་ལུས་ཀྱི་མི་དགེ་བ་གསུམ་དེ་དང་། ད་ལྟ་ངག་གི་མི་དགེ་བ་བཞི་པོ་དེ་བདུན་པོ་དེ་གཙོ་བོ་དེ་ག་རེ་ང་རང་དུག་གསུམ་གང་རུང་གིས་ཀུན་ནས་བསླང་བ་དེ་ལ་བརྟེན་ནས་ཨ་ནི་ཕར་འབྱུང་བཞག་ཆོག་རེད། ད་དུག་གསུམ་ཟེར་ན་ད་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་དེ་ལ་ད་དུག་གསུམ་ཟེར་དགོས་རེད། ད་དེ་འདྲ་བོ་དེ་ལ་བརྟེན་ནས་དེ་འདྲ་བོ་གི་ང་རང་ཚོ་ག་རེ་མི་དགེ་བའི་གི་ལས་དེ་ཨ་ནི་ཕར་འབྱུང་བཞག་དགོས་རེད། ད་གང་ལྟར་ཀྱང་འདི་ཚོ་ཐམས་ཅད་ང་རང་ཚོ་གི་ནི་ཅིག་སྤང་བྱ་རེད། ཕར་སྤང་དགོས་རེད། ཡར་བླང་ཡ་ཡོད་མ་རེད། ད་ཕར་འདོར་དགོས་རེད་ཟེར་བའི་སྐད་ཆ་རེད་ད། ཨོ་དེ་རེད། ད་ནི་ད་ཡིད་ཀྱི་མི་དགེ་བའི་གི་ལས་གསུམ་དེ་ག་རེ་ལབ་པ་ཡིན་ན། ད་ང་ཚོ་བརྣབ་སེམས། གནོད་སེམས། ལོག་ལྟ་འདི་གསུམ་པོ་དེ་ལ་ད་ཡིད་ཀྱི་མི་དགེ་བ་གསུམ་ཟེར་དགོས་རེད། ད་དང་པོ་ང་ཚོ་བརྣབ་སེམས་ཟེར་བ་དེ་ག་འདྲས་འདྲ་བོ་ཅིག་ལ་ལབ་གི་ཡོད་རེད་ལབ་པ་ཡིན་ན། བརྣབ་སེམས་ཟེར་ཡ་དེ་ང་རང་ཚོ་གི་དཔེ་བཞག་ན། ཕ་རོལ་པ་གི་གང་ཟག་དེ་ལ་དངུལ་འབུམ་འབུམ་འབུམ་ཡོད་པ་ཡིན་ན། འདི་དངུལ་དེ་སོ་སོ་ལ་རག་ན་དྲན་ཡ་གི་ང་རང་ཚོ་འདི་འདྲས་ཀྱི་ཀུན་སློང་གི་བསམ་པ་ཅིག་འདུག་ཨ། འོ་དེ་དེ་ལ་བརྣབ་སེམས་ཟེར་དགོས་རེད། ད་གང་ལྟར་ཀྱང་ཕ་རོལ་གྱི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་སོ་སོ་ལ་རག་ན་སོ་སོ་ལ་ཐོབ་ན་ལབ་ནས་ང་ཚོ་འདི་འདྲ་བོ་གི་བསམ་པ་ཅིག་འཁྱེར་བསྡད་ཀྱི་འདུག་ཨ་ལ། འོ་འདི་ལ་བརྣབ་སེམས་ཟེར་དགོས་རེད། ད་གནོད་སེམས་ལབ་དུས་ག་འདྲས་འདྲ་བོ་ཅིག་ལ་ལབ་དགོས་ཡོད་རེད་ལབ་པ་ཡིན་ན། གནོད་སེམས་ཟེར་ཡ་འདི་ང་རང་ཚོ་གི་ཕ་རོལ་པ་གི་ད་སོ་སོ་གི་གཉེན་མ་ཡིན་པ་དགྲ་བོ་འདི་ཚོ་དེ་ནི་ང་རང་ཚོ་ཁོ་ལ་སྡུག་བསྔལ་མ་འདོད་ནས་ཁོ་ལ་ད་དུང་ག་རེ་ཟ། ཁོ་ལ་ག་བདེ་བ་མ་འདོད་ནས་སྡུག་བསྔལ་དེ་མྱོང་བར་ཤོག་ཅིག་ལབ་ནས་ང་རང་ཚོ་གི་དེ་འདྲས་ཀྱི་ད་ཅིག་ཀུན་སློང་བསམ་པ་འཁྱེར་བསྡད་ཡ་ཅིག་བ། འདི་ལ་ག་རེ་གནོད་སེམས་ལབ་དགོས་རེད། གང་ལྟར་ཀྱང་སོ་སོ་གི་དགྲ་བོ་འདི་ཚོ་དེ་སྡུག་བསྔལ་མྱོང་བར་ཤོག་ཅིག་ལབ་ནས་ང་ཚོ་ཀུན་སློང་བསམ་པ་འདི་འདྲས་ར་བ་ཅིག་འཁྱེར་བསྡད་ཡ་ཅིག་བ། འདི་ཚོ་ལ་སོགས་པ་ད་གནོད་སེམས་རེད། ད་གནོད་སེམས་ཟེར་མཁན་འདི་ཅི་ད་མང་པོ་ཡོད་རེད་ད། ང་ཚོ་ག་རེ། དཔེར་ན་ང་ཚོ་ད་ཕར་ཅིག་ག་རེ་ངས་འདི་སེམས་ཅན་དེ་ག་རེ་སེམས་ཅན་ཟེར་ན་མི་འདི་དུད་འགྲོ་དེ་ངས་བསད་ཀྱི་ཡིན་ད་ཟེར་ནས་ང་རང་ཚོ་ཀུན་སློང་འདྲ་བོ་ཅིག་འཁྱེར་འགྲོ་བྱེད་པ་འདི་ཚོ་ག་རེ་ཐམས་ཅད་གནོད་སེམས་རེད། ངས་འདི་མི་དེ་ལ་ངས་ཕན་མ་ཐོགས་ནས་གནོད་སྐྱེལ་གྱི་ཡིན་ད་ཟེར་ནས་ང་རང་ཚོ་ཀུན་སློང་བསམ་པ་ཅིག་འཁྱེར་བསྡད་ཡོད། འོ་འདི་ཚོ་ཡང་གནོད་སེམས་རེད། ད་གང་ལྟར་ཀྱང་ད་གནོད་སེམས་ཟེར་གྱི་ནི་མང་པོ་ཅིག་ཡོད་རེད། ད་མདོར་བསྡུས་ཅིག་ཞུས་པ་ན་ད་དེ་རེད། ད་ཐ་མ་དེ་ལ་ལོག་ལྟ་རེད། ད་ལོག་ལྟ་ཟེར་མཁན་དེ་ག་འདྲས་འདྲ་བོ་ཅིག་ལ་ལབ་དགོས་ཡོད་རེད་ལབ་པ་ཡིན་ན། ལོག་ལྟ་ཟེར་མཁན་དེ་ང་ཚོ་འདི་རེད་ད། ག་རེ་ཟེར། ཡོད་མཐའ་དང་མེད་མཐའ། རྟག་ཆད་ཀྱི་མཐའ་དེ་ལ་ལྷུང་བ་དེ་ལ་ཟེར་བ། ད་རྟག་ཆད་ཀྱི་མཐའ་ཡིན་ན་ཁོ་ག་རེ་འཛིན་པ་རེད་བ། ག་རེ་ཟེར། ད་ག་རེ་ཟེར་སྤང་བྱ་རེད་བ། སྒྲིབ་པ་རེད་བ། དེ་ཡིན་དུས་འདི་འདྲས་ཀྱི་མཐའ་དེ་ལ་ལྷུང་བ་དེ་ལ་ཟེར་བ། གང་ལྟར་ཀྱང་ག་རེ་ཟེར་བ་ཟེར་ན། ང་རང་ཚོ་གི་མེད་ན་ཡང་ཡོད་རེད་ལབ་ཡ་ཅིག་ཡོད་བ། དཔེར་ན་ང་རང་ཚོ་གི་ད་ང་རང་ཚོ་དཔེར་ན་ལ་སོགས་པ་ག་རེ་ཟེར། ཕྱི་རོལ་པའི་གི་གྲུབ་མཐའ། དཔེར་ན་སྟོན་པ་ད་ཡོངས་གྲགས་ལ་སྟོན་པ་དྲུག་ཟེར་མཁན་ཡོད་ར། དཔེར་ན་འོད་སྲུང་རྫོགས་བྱེད་ལ་སོགས་པ་དེ་ཚོ་གི་ག་ཟེར་བ་ལས་རྒྱུ་འབྲས་ཟེར་མཁན་དེ་ཡོད་མ་རེད། ནི་ག་རེ། དགྲ་བཅོམ་པ་ཟེར་མཁན་དེ་ཡོད་མ་རེད། རྫུས་ཏེ་སྐྱེ་བ་ཟེར་མཁན་དེ་ཡོད་མ་རེད། ད་དགེ་བ་དང་མི་དགེ་བ་ཟེར་མཁན་དེ་ཡོད་མ་རེད་ཟེར། ད་དེ་འདྲ་ལ་སོགས་པ་འདོད་མཁན་ཅིག་ཡོད་བ། དེ་ཚོ་ག་རེ་ཐམས་ཅད་དེ་ཚོ་ལ་ལོག་ལྟ་ཟེར་གོ་རེད། ད་ང་རང་ཚོ་གི་ག་རེ་ཡོད་པ་ལ་མེད་པར་འདོད་པ་འདི་ཚོ་ད་ཟེར་གོ། གང་ལྟར་ཀྱང་ད་ཡོད་མཐའ་དང་མེད་མཐའ་གི་མཐའ་ལ་ལྷུང་བ་དེ་ལ་ལོག་ལྟ་ཟེར་གོ་རེད། དཔེར་ན་ང་རང་ཚོ་གི་ད་ཕྱི་རོལ་པ་རང་གི་བསམ་བློ་བཏང་བ་ཡིན་ན། ཕྱི་རོལ་པ་ད་དབང་ཕྱུག་རྟག་པ་དེ་གི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཟེར་དགོས་ར། ད་ཕྱི་སྣོད་ཀྱི་འཇིག་རྟེན་ག་རེ། རི་ར་བ་ཁང་པ་དང་དེ་ག་ནང་བཞིན་ནང་བཅུད་ཀྱི་སེམས་ཅན་ད་ང་རང་ཚོ་འདྲ་བོ། ད་ཅིག་ཐམས་ཅད་ག་རེ། དབང་ཕྱུག་རྟག་པ་གིས་བྱས་བཞག་ཆོག་རེད་ཟེར་ནས་ཁོ་རང་ཚོ་འདི་འདྲས་ཀྱི་ལྟ་བ་འཛིན་བསྡད་ཡ་ཅིག་འདུག་ཨ། འདི་ཚོ་ཐམས་ཅད་ག་རེ་ཕར་ལོག་ལྟ་བྱ་དགོས་རེད། ཨོ་འདི་རེད། ཨོ་ད་འདི་འདྲ་རེད་བ་ད། ད་འདི་བཅུ་པོ་དེ་ལ་མི་དགེ་བ་བཅུ་ཟེར་དགོས་རེད། ད་ངས་མི་དགེ་བ་བཅུ་གི་ད་ངོ་སྤྲོད་མདོར་བསྡུས་ནི་ཁྱེད་རྣམ་པ་ཚོ་ལ་ཞུ་བ་ཡིན། ཨོ་ད་དེ་ཙམ་ཡིན། ནི་ཕྱི་ད་ང་ཚོ་དགེ་བ་བཅུ་དེ་ཡར་ཤེས་དགོས་ཡ་དང་མི་དགེ་བ་བཅུ་དེ་དགེ་བ་བཅུ་དང་མི་དགེ་བ་བཅུ་ཤེས་དགོས་ཡ་དེ། གལ་ཆེན་པོ་ཆགས་ཀྱི་རེད། དགེ་བ་བཅུ་དེ་ཤེས། མི་དགེ་བ་བཅུ་དེ་ཕར་ཤེས་ནས་ཨ་ནི་དེ་ཕར་ཨ་ནི་དགེ་བ་བཅུ་དེ་ཡར་བླངས། མི་དགེ་བ་བཅུ་དེ་མར་འདོར་དགོས་ཀྱི་རེད། འདི་གཅིག་ང་རང་ཚོ་གི་ད་འདི་འདྲས་ཀྱི་ད་ལས་དང་པོ་བ་ཚོ་མཐའ་གཅིག་ཏུ་མི་དགེ་བ་བཅུ་དེ་ད་ཁོ་རང་གཅིག་ག་རེ། ལམ་སང་དེ་འདྲས་ཀྱི་ད་ཅིག་སྤང་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་གང་ཐུབ་ཐུབ་ཅིག་ཕར་ཉུང་ཉུང་བཟོ་དགོས་ཡ་དང་གང་ཐུབ་ཐུབ་ཀྱི་ད་དེ་ཚོ་གི་མི་དགེ་བ་བཅུ་གི་ལས་དེ་ལ་འཛེམ་དགོས་ཡ་དེ་གལ་ཆེན་པོ་རེད། གལ་སྲིད་དེ་འདྲས་ལ་མ་འཛེམ་པ་ཡིན་ན་སྐྱེ་བ་ཕྱི་མ་དེ་ལ་ང་ཚོ་ག་རེ། ངན་སོང་གསུམ་ལ་སོགས་པ་ལ་ནི་སྐྱེ་འགྲོ་གི་རེད་བ། ངན་སོང་གསུམ་ལ་སོགས་པ་ལ་སྐྱེ་འགྲོ་བ་ཡིན་ན་ང་རང་ཚོ་གི་ནི་བདེ་འགྲོ་གི་དགྲ་ཟེར་མཁན་དེ་ཐོབ་ཀྱི་མ་རེད། འདི་འདི་མ་དམྱལ་བ་ད་ག་རེ། དུད་འགྲོ་ནས་ནི་ཡི་དྭགས། ཡི་དྭགས་ནས་མར་ནི་དམྱལ་བ་མར་ལྷུང་འགྲོ་གི་རེད་བ། འདི་ནི་ང་རང་ཚོ་གི་ཡ་ནི་ཆོས་བྱེད་ཀྱི་ནི་གོ་སྐབས་དེ་རག་གི་མ་རེད་བ། འདི་འདི་ནི་ངས་མི་དགེ་བ་བཅུ་སྐོར་གྱི་སྐོར་མདོར་བསྡུས་ཙམ་ཅིག་ཁྱེད་རྣམ་པ་ཚོ་ལ་ཞུ་བ་ཡིན། ཨ་ནི་དེ་རིང་གི་ད་བརྙན་འཕྲིན་དེ་ཙམ་ཡིན། ནི་ག་རེ་ཟེར་བ། ད་ངས་མི་དགེ་བ་བཅུ་དེ་སྐོར་ཞུ་བ་དེ་ཁྱེད་རྣམ་པ་ཚོ་གི་ཐུགས་སྨོན་གསལ་བའི་གི་རེ་བ་ཡོད། ནི། ལགས་སོ། ནི་གསན་གཟིགས་གནང་མཁན་ཡོངས་ལ་ནི་ཐུགས་རྗེ་ཆེ། ཨ་ནི་ནད་མེད་ཚེ་རིང་།